ལགས་སོ། དྲ་གྲོགས་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བརྙན་དགུ་པ་རེད། བརྙན་དགུ་པ་འདི་ནང་དུ་ན་ལ་ད་དཀར་ཆག་བཟོ་སྟངས་དེ་སྐོར་ལ་ཞིག་ལེན་ཡང་། ད་དཀར་ཆག་བཟོ་འོང་དུས་དེ་ན་ལ་དང་མ་དཀར་ཆག་དེ་མ་བཟོས་གོང་ལ་ཨ་ནི་མི་ལ་ཤོག་གུ་གསར་པ་ཅིག་མགོ་ལ་བཞག་དགོས་ལེ་རེད། འདི་ནས་འདི་དེ་ན་ལ་ཤོག་གུ་གསར་པ་དེ་ཡིན་ན་མགོ་ལ་ཡ་སྟོང་པ་བཞག་དེ་ནས་འདི་ཡི་གེ་ཚང་མ་ཤོག་གུ་གཉིས་པ་ནང་ལ་མར་སྤོ་འགྲོ་ལེ་རེད། འོ་ད་འདིར་འདི་རིགས་བཟོ་དེ་འགྲོ་སོང་ཨ། འོ་དེ་བཟོ་དེ་ན་ད་རང་ན་ལ་ཤོག་གུ་སྟོང་པ་ཆོག་ལེ་རེད། ད་འདི་སྟོང་པ་འདི་ནང་དུ་ན་ང་ཚོས་དཀར་ཆག་བཟོ་དགོས་ལེ་རེད། དཀར་ཆག་བཟོ་འོང་དུས་དེ་ན་ལ་ད་ཡང་འོ་འདི་ནང་ལ་འགྲོ། འདི་ནང་ནས་མིང་ཡོང་དུས་ཨ་ན་ལ་འགྲོ་དགོས་ལེ་རེད། ད་ག་ཚད་རེད་དེ་འགོ་ཡིན་ནི་མི་ལ་བརྩི་འོང་དེ་ན་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་པ་འདྲ་ཅིག་རེད་དེ་འགོ། འོ་དེ་ནས་འོང་དུས་ཨ་ར་ནང་མི་འདྲ་མི་འདྲ་གསུམ་ཤར་བསྡད་ལེ་རེད། དང་པོ་དེ་ཅི་རེད་ཟེར་དུས་དེ་ན་ལ། འོ་དེབ་དེ་ཡོངས་རྫོགས་མགོ་ནས་མཇུག་བར་དུ་ལ་ཅི་ཤོག་ཟེར་ཟེར་དེ་རེད། དཀྱིལ་མ་དེ་ཅི་རེད་ཟེར་དུས་ན་ལེའུ། སྡེ་ཚན་སྡེ་ཚན་དེ་འདྲའི་བཟོ་ཡི་དཀར་ཆག་ཅི་ཤོག་ཟེར་ཟེར་དེ་རེད། དེ་ནས་འོག་དེ་ཅི་རེད་ཟེར་དུས་ན་ལ་དེ་ནས་ལེའུ་འོག་མ་དེ་འདྲའི་ཅི་མ་དེ་ནས་ཅི་དཀར་ཆག་ཅི་ཤོག་ཟེར་ཟེར་འདྲ་ཅི་རེད་དེ་འདུག་ད་ང་ཚོས་ཨ་འདི་དེ་མགོ་ནས་མཇུག་བར་དུ་ཡོངས་རྫོགས་དུ་དཀར་ཆག་ཅི་ཤོག་ཟེར་ནས་ག་ལེ་རེད། ད་དེ་ནས་འོང་དུས་ཡིན་དེ་འདྲ་ཅིག་ཤར་རུང་ལེ་རེད། ད་དེ་བཟོ་དེ་ད་ལྟ་ཁོས་ཅི་བཟོས་ག་རེ་ཟེར་དུས་ན་ལ་ཁོར་གི་ཡིན་དེ་མགོ་ནས་མཇུག་བར་དུ་ལ་ཡི་གེ་ཅི་ཡོད་གང་ཡོད་ཐམས་ཅད་དེ་འདི་ན་མར་ཤར་ཅིག་བཞག་པ་ལེ་རེད། ད་དེ་འགྲིག་སོང་མ། ད་དེའི་ནང་ལ་ང་ཚོས་ཡར་བདམས་དགོས་སོ་རེད་བ། དེ་ནས་བདམས་དུས་དེ་ན་ལ་ཨ་ན་ནས་ཨ་ན་ལ་འོ་འདི་ན་ལ་ཅིག་ཡི་ཧྲེ་འདྲ་ཞིག་འདུག་བ། འདིའི་ནང་འདི་ན་ལ་གནས་འོང་དུས་ཨ་ནི་མི་ད་གདམ་ཁ་སྤྲད་ཡོང་སོ་ལེ་རེད། ད་ཁ་སང་ང་ཚོ་བཟོ་ལྟ་ཟེར་གར་ཁ་ཐག་ཏུ་འདྲ་མི་འདྲ་བཟོ་རྒྱུ་ཡོད། དེ་ཚོ་ཐམས་ཅད་བཟོ་སྟངས་དང་གཅིག་པ་རེད། འདིའི་ནང་ནས་དེ་ནི་ག་འདི་གདམ་ལེ་ཡིན། རྩ་བ་སྐྱོང་རྩ་བ་ཚང་མ་ཡར་གདམ་ག་ལེ་ཟེར་འདྲ། ས་བཅད་ཚང་མ་ཡར་གདམ་ག་ལེ་ཟེར་འདྲ། ད་འདྲ་མི་འདྲ་བཟོ་གདམ་རྒྱུ་ལེ་རེད། ད་ག་འདི་གདམ་ན་འགྲིག་ས་ལེ་རེད། དཀར་ཆག་ནང་ལ་ཡོང་རྒྱུ་ད། དེ་ད་ང་ཚོ་ལ་ད་རེས་ག་འདི་དགོས་ལེ་རེད་ཟེར་དུས་ན་ལ་ད་ཨ་འདི་ཕར་མེད་པ་བཟོ་གི་ལེ་རེད། ཨ་འདི་མེད་པ་བཟོ་ག་དུས། དེ་ནི་ཚང་མ་ཕར་མེད་འགྲོ་རེད། ད་ད་ལྟ་དཀར་ཆག་ནང་ལ་ཁྱོད་ཀྱིས་བདམས་མི་འདུག་ད་ང་ཚོས་བདམས་ཀྱི་དེ་ཅི་རེད་ཟེར་དུས་ངས་ཨ་ར་ན་ལ་ད་ང་ཚོ་དཀར་ཆག་བསྟན་པ་གི་ཆེད་དུ་ལ་ཨ་ར་ན་ལ་ས་བཅད་གཅིག་གཉིས་གསུམ་ཟེར་གྱི་བཟོས་ག་ཡོད། འདི་དཀར་ཆག་ནང་ལ་ཡར་ཤར་རྒྱུ་གི་ས་བཅད་དེ་འདི་ཆ་ག་ཡིན། ད་སོ་སོ་གི་མི་ནི་ཡིན་དེ་བཟོ་འོང་དུས་ན་དཀར་ཆག་ནང་ལ་ཤར་དགོས་རྒྱུ་གི་ས་བཅད་དེ་ག་འདི་ཡིན་ན་དེ་དམིགས་བསལ་གི་ཨ་འདི་འདྲ་བ་བཟོ་མིང་བཏགས། ས་བཅད་དེ་འདྲ་བཟོ་ཡག་ད་ཁ་སང་ས་བཅད་བཟོ་སྟངས་དེ་ཚོ་ཐམས་ཅད་ང་ཚོ་ཁ་སང་སྔོན་མ་ནས་བསླབ་ཚར་ལེ་ར། དེ་བཟོ་དེ་འདྲ་ད་ཡང་འདྲེ་བཟོ་སོ་སོ་གི་བཟོ། དེ་ནས་དེ་ཡ་གནས་ག་དེ་དང་ལ་ཡིན་ན་དཀར་ཆག་ནང་སླེབས་ཡོང་ཟིག་བཟོ་དེ་འདྲ་བཟོ་ཆོག་རེད། ད་ངས་འདི་གསུམ་ཀ་འདི་གསུམ་གི་ནང་ལ་ཡོད་ཚད་དེ་དཀར་ཆག་ནང་ལ་ཤར་ཟིག་ཅི་ཤོག་ཟེར་གྱི་རེད། འོ་ད་ཨ་ན་སླེབས་སོང་ཨ། འོ་ཨ་ན་ཤར་སྡོད་ཀྱི་འདི་འདི་རེད་ད། འདི་ཆ་ག་ད་དཀར་ཆག་ནང་ལ་ཤོག་ཟེར་ཟིག་བ་བཟོས་ག་ལེ་རེད་ད་ངས། འོ་ཡ་ད་འདི་འདྲའི་བཟོ་བདམས་ཚར་དུས་དེ་ན་ལ་དེ་ནས་ཨ་འདིའི་སྟེང་ནས་སུ་ཞིག་ནས། དེ་ནས་ཚར་དུས་ར་ན་ལ། ལག་པ་གཡས་ཤོག་ཟེར་གི་ལེར་གི་ད། འདི་ན་ལ་ཅིག་སྡེ་ཚན་ཅིག་འདུག་བ། འདི་སྡེ་ཚན་ནང་ལ་འགྲོ། ད་དཔེར་ན་འདི་ན་ལ་དྲུག་དང་ཕྱེད་ཀ་འདྲ་ཞིག་རེད་དེ་འདུག་བ། དྲུག་དང་25་ཟེར་ན་ཕལ་ཆེར་ཡིན་ས་རེད་གི། ཅི་རེད་ཟེར་ཏེ་དྲུག་དང་ཕྱེད་ཀ་ལ་ཨ་ནི་སུ་ལ་ཡི་གེ་ཨང་གྲངས་དེ་ཆ་ག་མ་ཤོང་ནས་འདི་ན་སུ་སླེབས་དེ་འདུག་བ། ཨ་ནི་ད་བཟོ་དེ་ཨ་ན་ལ་དྲུག་དང་25་བཟོས་ག་ན་ད་ཏག་ཏག་སླེབས་གི་འདུག་བ་ད། འོ་ད་འདི་བཟོ་གི་ལེ་རེད་ད། ད་འདི་གཅིག་པ་གཅིག་རྐྱང་རེད། ཨ་ན་ལ་དྲུག་དང་25་བཟོ། འདི་དགོས་ད་བཟོ། ད་ང་ཚོ་ཐང་ས་བཅད་གསུམ་ཡོད་ཨ། འོ་ས་བཅད་གསུམ་ཀ་ད་རེ་རེ་ཁ་ནས་བཟོ་འདི་བཟོ་བཟོ་གི་ལེ་རེད། ད་ད་འདི་བཟོ་ད་ན་ཨང་གྲངས་ཚང་མ་ཨ་ན་སུ་མཐའ་སླེབས་ཚར་སོང་ཨ། ད་ཅི་བཟོ་བཞིན་རེད་ཟེར་ད་ན་ཨ་འདི་ཆ་ག་ད་རྩ་བ་ས་བཅད་རེད། ད་དེ་འཕྲོ་དུ་གཉིས་པ་དེ་རེད་བ། གཉིས་པ་དེ་སུ་བརྫིས་ཟེར་ད་ཡང་ནང་ལ་ཡོང་གི་ལེ་རེད་ཟེར་ན། འདྲེ་བཟོ། ད་ཡང་ཆེ་ཆུང་དུ་ག་འདྲེ་བཟོ་ཡོང་གི་སོ་སོ་ལྟ་སི་ལྟ་སི་ར། དེ་ནས་གསུམ་པ་དེ་དེ་ལས་དེ་ཟེར་མང་ང་ནང་ལ་ཡོང་གི་ཟེར། ད་དཔེར་ན་ས་བཅད་ཀྱི་འགྲོ་སྟངས་འདྲ་བོ་འདི་འདྲའི་འདྲ་བཟོ་ཡག་གི་བསམ་ན་དེ་འདྲའི་བཟོ་ད་བཟོ་ད་བཟོ་ཆོག་ལེ་རེད། ཨོ་ད་དེར་དེ་འདྲའི་བཟོ་དེ་ན་ལ་སྙིང་རྗེ་བོ་རེད་སོང་། ཨོ་ད་ཨ་ནི་སུ་ལ་ཐིག་ཅིག་དགོས་རྒྱུ་དེ། ཐིག་དེ་ཨ་ར་ན་ལ། ད་ལྟ་ཅི་ཅི་མེམ་ཅི་ཤོག་ཟིག་ད་འདི་འོག་འདི་ན་ལ་གི་གདང་རྒྱུ་འདྲ་མི་འདྲ་ཅིག་འདུག་ཨོ་ད་འདི་གཉིས་ཕལ་ཆེར་ད་འདི་གདང་བཞག་ན་ད་ལྟ། ཨོ་ད་འདི་འདྲའི་ཟིག་གདང་ན་ད་ནི། ཨོ་དེ་བཟོ་ཆོག་ལེ་རེད། ད་ནི་འདི་ལ་གཅིག་པ་གཅིག་རྐྱང་རེད། འདྲའི་ཟིག་གདང་། ཨོ་འདི་ལ་གཅིག་པ་གཅིག་རྐྱང་རེད། ད་གི་སྡེ་ཚན་གསུམ་ཀ་རེད་ད། སྡེ་ཚན་གསུམ་ཀ་ལ་ད་ནི་ཨང་གྲངས་གདང་ཚར་ལེ་རེད་ད། ཨོ་ལགས་སོ། ད་ད་ཚར་གྱི་ཡིན་ས་རེད་དེ་རིང་། ལགས་སོ།